ད་རིང་ང་ཚོ་སློབ་ཚན་བརྒྱད་པ་དེ་བྱས། has དང have གཉིས་བེད་སྤྱོད་བྱེད་སྟངས་དེ་རེད་བ། ད་འདི་སྔོན་ལ་ང་ཚོ་has དང have གཉིས་སློབ་དེབ་རྙིང་མ་ནང་ལ་ཡོད་ཀྱི་རེད་དྲན་གྱི་འདུག་ར། ང་ཡག་པོ་དྲན་གྱི་འདུག་ངས་has དང have དེ་ཡོད་པ་ལ་ཅིག་གོ་དགོས་རེད་བ། དེ་བྱས། ད་ད་ལྟ་ཡ་དེ་ལ་དེ་རང་གོ་གི་ཕལ་ཆེར་གོ་ཆེ་བ། ཡང་འདི་མཚམས་མཚམས་ཡང་has དང་have གཉིས་དེ་བྱ་ཚིག་མཉམ་དུ་ལ་འགྲོ། བྱ་ཚིག་གི་རོགས་པ་འགྲོ་ཆེ། འདི་ཕལ་ཆེར་རྗེས་མ་འགྲོ་ལས་ཡོད་ཀྱི་རེད་བ། འོ་དེ་བྱས། has དང་have གཉིས་བྱས་རེད་བ། ཕལ་ཆེར་འདི་ཁ་སང་དེབ་དེ་ནང་འགྲོ་མེད་ས་རེད། Okay. Anita wants to find out what her friends have. Look at her list. ཨ་ནི་ཏཱ་གིས་ཨ་ནི་ཁོ་རང་གི་རོགས་པ་འདི་ཚོ་ལ་ག་རེ་ཡོད་པ་ཧ་གོ་སྙིང་བྲོ་རེད་ར། འདོད་པ་ཡོད་རེད། Anita wants འདོད་པ་ཡོད་རེད། ག་བྱས་ལ། to find out ཧ་གོ་ཡ་ལ་ར། find out ལབ་ན་ཅིག་ཧ་གོ་བ་ལ་གོ་ར། ག་རེ་ཧ་གོ་ཡ་ལ། what her friends have ཁོ་རང་གི་གྲོགས་པོ་ཚོ་ལ་ག་རེ་ཡོད་པ་དེ་ཧ་གོ་སྙིང་བྲོ་རེད། So look at her list ཁོ་རང་གི་ཐོ་དེ་ལ་ལྟ་ཤོག་ཨ། མོ་རང་གི་ཐོ་དེ་ལ་ར། ད་མིང་གི་ཐོ་ར་ཞུ་ར། མིང་ཐོ་ལ་གཞི་བཟུང་གི་ཅ་ལག་ག་རེ་ག་རེ་ཡོད་མེད་དེ་ར། ད་འདི་ནས་ཡ་ད་རེའུ་མིག་ནང་ལ་ལྟ་བ་ན་ཊེ་བལ་ལས་ར། འདི་ནང་ལ་མར་འགྲོ་ཙམ་པ་ལ་ཀོ་ལམ་ལས་ད་ཀོ་ལམ་དང་པོ་ཀོ་ལམ་གཉིས་པ། དེ་ནས་ཕར་འགྲོ་ཡ་དེ་ལ་རོ་ལས་ར། རོ་དང་པོ་གཉིས་པ་གསུམ་པ་ལ་ར། ཀོ་ལམ་དང་པོ་ནང་ལ་ག་རེ་འདུག་ང་ཚོ་ names། ཀོ་ལམ་གཉིས་པ་ནང་ལ་ items། items ནང་ལ་ཅ་ལག་ར། དངོས་པོ། So names དེ་ལ་མི་མིང་ཡིན་པ་བྱས། Sunil དང་Indira and Neha ཁོང་ཚོ་གསུམ་ལ་ག་རེ་ཡོད་རེད། ཀམ་པུ་ཊར་ཡོད་རེད། ཨ་ནི་ Ann ཡིན་ས་རེད། Ann ནི་ Ann ཡིན་ས་རེད་ཁོང་ད། Ann ལ་ག་རེ་ཡོད་རེད། Violin ར། Violin ཡིན་ས་རེད་ཀློག་སྟངས་དེ། ཡ་འདི་ཡ་ག་ས་གཞས་བཏང་བྱེད་ཀྱི་དེ་ལག་ཆ་ཅིག་ཡིན་པ། སྒྲ་སྙན་འདྲ་བོ་ཡིན་པ་བྱས་འདི་སྐེ་ལ་བཞག་ནས་བཏང་མཁན་ཞིག་དང་འདི་ལ་ violin བྱས། དེ་ནས་སྐེ་མ་རེད་ད་དཔུང་པ་སྒང་ལ་བཞག་དེ་ར། རོ་ཧི་ནི་ལ་ག་རེ་ཡོད་རེད། ཕུཊ་བོལ་ཡོད་རེད། རྐང་རྩེད་སྤོ་ལོ་ཞིག་ཡོད་རེད། དེ་ནས་ Prema, Rita and Aziz ལ་ག་རེ་ཡོད་རེད། Aziz ལ་ pet ཡོད་རེད། གཅེས་ནོར་ཡོད་ཅེས་ར། ད་ཁྱི་དང་ཞི་མི་དང་དེ་འདྲ་དང་། All her friends ཁོ་རང་གྲོགས་མོ། མོ་རང་གི་གྲོགས་མོ་ཚང་མ་ལ་ག་རེ་ཡོད་རེད། TV set ཡོད་རེད། TV set ལབ་ན་ set ལབ་དེ་ད་ཅིག་འདི་ལ་གོ་དགོས། Set ལབ་ན་ཅིག་TV གཅིག་པོ་མིན་པ་ TV འགྲོ་ཡ། TV ལྟ་ཐུབ་ཡ་ལ་ག་རེ་ག་རེ་དགོས་རེད། ང་ཚོ་ལ་ནང་བ་ལ་ག་ས་དེ་ཅེ་ནལ་དེ་བྱེད་ས་ཡིན་ན་རེད། ཚང་མ་མཉམ་དུ་ཅིག་སྡེབ་ཅིག་ལིག་ད་དེ་ལ་ set ལ་གོ་ར། ཆ་འགྲོ་ད་ཡང་ TV ལྟ་ཐུབ་ཡ་གི་དགོས་མཁོ་ཚང་མ། TV གཅིག་པོ་ང་ཚོ་ལྟ་ཐུབ་མེད་བྱས་ར། ད་ཐ་ལ་དགོས་ཡ་མང་པོ་ཡོད་ར། ད་སྔོན་མ་དུས་ཚོད་ན་ DVD འགྲོ་ད་ CD བླུགས་ས་འགྲོ་ད་དེ་འདྲ་དེ། ད་དེང་སང་ཡང་ཅིག་ TV འགྲོ་བཅུག་ཡ་ལ་ག་རེ་ག་རེ་དགོས་མེད་དེ་ཚང་མ་ལ་ set ལས་ར། TV set། དེ་ནས་འདི་ཐོ་འདི་དེ་ཡོད་པ་བྱས་ར། ད་ཡོད་ད་འདི་ཐོ་བྲིས་ཡ་འདི་མ་ཚིག་གྲུབ་ནང་ལ་ཕབ་པ་ཡིན་ན། སུ་ནིལ་དང་ཨིན་དི་ར་དང་ནི་ཧ་ལ་ག་རེ་ཡོད་རེད། ཨ་ནི་ཀམ་པུ་ཊར་ཡོད་རེད་ལབ་དེ་བྲིས་ཡ་དེ་ཁོང་ཚོ་ག་རེ་བྲིས་འདུག Sunil, Indira and Neha have a computer. ཁོང་ཚོ་གསུམ་ཀ་ལ་ཀམ་པུ་ཊར་གཅིག་ཡོད་ས་རེད་བ། སུ་ནིལ་དང་ལབ་ཚབ་ལ་ཀོ་མ་རྒྱག་བྱས་མི་གསུམ་ཡོད་རེད་བ། ཨ་ནི་ཨིན་དི་ར་བྱས། ཨ་ནི་མཐའ་མ་དེ་སྔོན་ལ་ and རྒྱག་བྱས་རོ། And Neha have a computer. ཨ་ནི་ཀམ་པུ་ཊར་ཞིག་ཡོད་རེད། Ann has a violin. ར་ violin ཞིག་ཡོད་རེད། Has ལབ་དེ་བེད་སྤྱོད་བྱེད་སྟངས་བསམ་དང་། དེ་ལ་ have བེད་སྤྱོད་བྱེད་ད་དེ་ལ་ has བྱེད། Rohini has a football. རོ་ཧི་ནི་ལ་རྐང་རྩེད་སྤོ་ལོ་ཞིག་ཡོད་རེད། Prema, Rita and Aziz have a pet. ཁོ་ཚོ་ལ་མི་གསུམ་དེ་ལ་ག་རེ་ཡོད་རེད། གཅེས་ནོར་ཞིག་ཡོད་རེད། All her friends have a TV set. ཨ་ནི་ག་རེ་ཁོང་ཚོ་གྲོགས་པོ་ཚང་མ་ལ་ TV set ཞིག་ཡོད་རེད། ར། འདི་ནང་དོ་སྣང་བྱུང་བ་ཡིན་ན་ subject གཉིས་ལས་མང་བ་དང་གཉིས་དང་གཉིས་ལས་མང་བ་དེ་ཚོ་ལ་ག་རེ་བྲིས་འདུག་ང་ཚོ་ have བྱས། མི་གཅིག་ཡིན་ན་ has ར། གཅིག་ཚིག་ལ་ subject ལབ་ན་རེད། བྱེད་པ་པོ་གཅིག་ཡིན་ན་ང་ཚོ་ལ་ has བྱས་ར། We use has when we talk about one person or thing. ར། ང་ཚོ་ has ལབ་དེ་ཅ་ལག་མི་ག་རེ་སྐོར་ལ་བཤད་དུས། མི་གཅིག་སྐོར་ལ་བཤད་དུས་ཡིན་ན་རེད། ཡང་ན་ཅ་ལག་ཞིག་སྐོར་ལ། We use have when we talk about more than one person or thing. ང་ཚོ་ཡི་ have དེ་ཨ་ནི་མི་ག་རེ་ཟ་ more than one person གཅིག་ལས་མང་བ་ཡི་མི་དང་ཅ་ལག་འདི་རིགས་ལ་ང་ཚོ་ have བེད་སྤྱོད་རེད། We use has with he, she and it. ང་ཚོ་ has དེ་སུ་མཉམ་དུ་བེད་སྤྱོད་བྱེད་ལབ་ན་ he དང་ she དང་ it. We use have with I, you, we and they. ར། I དང་ང་ཚོ་མང་ཚིག་ནང་བཞིན་བེད་སྤྱོད་བྱེད་ཀྱི་ཡོད། I have ལབ་དང་ཨ་ནི་am ད་ཁོ་ཁོ་རང་དམིགས་བསལ་ཆགས་བསྡད་ར། དེ་བྱས། You རྗེས་ལ་ཡང་are, you are, you have བྱས་ར། We ད་མང་ཚིག་ཡིན་ཤག་ཤག་ར། མི་གཉིས་ལས་མང་བ་བྱས། They have དེ་བྱས་ར། ད་དེ་ང་ཚོ་གི་དེ་ནང་ལ་ exercise ནང་ལྟ་བ་ཡིན་ན་ར། Has དེ་ have ལས་དོན་དག་དེ་ཧ་གོ་བ་བྱས། ཡོད་པ་དེ་ལ་གོ་ར། ད་ལྟ་རིང་ལ་རྗེས་མ་ཡང་བྱ་ཚིག་མཉམ་དུ་སླེབས་དུས་ཙམ་པ་ཡང་དོན་དག་དེ་ཞིག་འགྱུར་བ་འགྲོ་ཤག་ར། Complete these sentences with has or have. ཚིག་གྲུབ་དེ་ཚོ་ has དང་ have གཉིས་སྐོང་བྱས། ཚིག་གྲུབ་ཆ་ཚང་བཟོས་ཤོག། I have two brothers ར། I རྗེས་ལ་ག་འགྲོ་རེད། Have འགྲོ་ར། ང་ལ་སྤུན་ཀྱག་བུ་གཉིས་ཡོད། I dash clothes in my cupboard. ག་བྲིས་རེད། ང་ལ་ cupboard ལབ་ན་དེ་ཨལ་མ་རི་རེད་ར། དེ་ནང་ལ་དུག་ལོག་མང་དུག་ལོག་ཡོད། ད་འདི་རྗེས་ལ་ག་འགྲོ་རེད། ལན་དུ་བྲིས་ཡིན་ད། This ལས་སླ་པོ་རུ་ཆགས་སོང་། I རྗེས་ལ་ have དང་དེ་ཚང་མ་འགྲོ་ཡ་ཧ་གོ་ཡ་བྱས། The monkey dash a long tail. སྤྲེའུ་དེ་ལ་ཨ་ནི་ག་རེ་གཞུག་གུ་རིང་པོ་འདུག་ཡོད་རེད། འདུག་དང་ཡོད་དང་ཚང་མ་ལ་གོ་ཆོག་འདུག་ཨ། So monkey གཅིག་ཡིན་ན་ག་བྲིས་རེད་བ། A fan dash three blades. ད་འདི་དེ་ལ་ blades ལ་མང་པོ་འདུག་ཨ། ལ་འདི་ལ་བསམ་བཏང་མ་ད། ཁོ་རང་ག་རེ་ཡོད་ས་སུ་ལ་རེད་འདུག །Fan ལ་རེད་འདུག་ཨ། བྱས་ཙང་ fan གཅིག་ཡིན་དུས་ཙམ་པ་ལ་དེ་གཞི་བཞག་བྱས་ནས་ཁྱེད་རང་སྦྱངས་ན་འགྲིག་གི་རེད་བ། ལབ་དུས་ཙམ་པ་ལ་དེ་ལ་ has དེ་འགྲོ་དགོས་རེད་ད། Have ཡིན་ཙང་ག་ལ་དེ་ལ་ three blades འདུག་ཨ། ལབ་ཡ་དེ་མ་རེད་ད། ཁོ་སུ་ལ་ཡོད་རེད། Fan གཅིག་ལ་ཡོད་རེད་བ། དེ་གི་རེད་ད། Sana dash a pen in her pocket ར། ས་ན་ལ་ཁོ་རང་པགས་ཁུག་ནང་ལ་སྨྱུ་གུ་ཞིག་འདུག་ར། དེ་ནས་འདི་ག་བྲིས་པ་མེད་དེ་བསམ་བཏང་ཡ་བྱས། He dash many books. ཡང་འདི་ན་ཞིག་ books མང་པོ་འདུག་ཨ། དེ་ལ་ have ལབ་དགོས་རེད་མ་རེད་ད། He ལ་ལྟ་ནས་ subject ལ་ལྟ་ནས་ར། བྱེད་པ་པོ་ལ་ལྟ་ནས་ང་ཚོ་གིས་སྦྱང་དགོས་ར། So ག་རེ་བྲིས་ཡིན་པས། We dash10 bananas in the kitchen. ད་ we དེ་ང་ཚོ་མང་ཚིག་ཆགས་ཚར་ས། ང་ཚོ་གི་ཐབ་ཚང་ལ་ཨ་ནི་ག་ར་ཀེ་ལ་10་འདུག །10་ཡོད་ལབ་ན་རེད། འདུག་ལབ་ན་རེད། The baby dash a rocking horse ར། སྤུ་གུ་དེ་ལ་ག་རེ་འདུག །Rocking horse ལབ་ན་རྟ་དངོས་གནས་དེ་མིན་པ་བྱས་ར། རྟ་དེ་ཕལ་ཆེར་ད་རྩེད་ཆས་ཡིན་པ་ཅིག་ལ་དེ་ག་རེ་ཨེ་འདྲ་བྱས་ནས་ཕར་ཚུར་འགུལ་སྐྱོད་བཏང་ཡ་འདུག །དེ་འདྲས་ལ་ rocking ལབ་རེད། Rocking ལབ་ན་འགུལ་སྐྱོད་བཏང་ཡ། ང་ཚོ་རྐུབ་བཀྱག་ཁ་ཤས་ཕར་ཚུར་གཡོ་བསྡད་རོ། ཕལ་ཆེར་མར་ཉལ་བ་ཡིན་ན་འགུལ་སྐྱོད་བཏང་བསྡད་རོ། ད་དེ་འདྲས་ལ་ rocking ལབ་རེད་དོན་དག་དེ། ད་ horse, rocking horse ལབ་ན་རྟ་དེ་ཕར་ཚུར་འགུལ་བསྡད་འདུག །འགུལ་སྐྱོད་བཏང་བསྡད་འདུག །དེ་འདྲས་ཅིག་ལ་ལབ་ཡ་བྱས། རྩེད་ཆས་ཡིན་ཟེར་བ། So baby གཅིག་ཡིན་པ་བྱས་ག་བྲིས་པས། Zebras dash black and white stripes. Stripes ལབ་ན་དཀར་ཐིག་དེ་ཚོ། དཀར་ཐིག་རང་མ་རེད་བ། དེ་རིང་པོ་དཀར་པོ་ནག་པོ་དེ་རེ་མར་འཐེན་བཞག་རྒྱུ་དེ་འདྲ་འདུག་བ། དེ་ལ་ཛེ་བྲ་དེ་ཚོ་རྟ་ཁྲ་དེ་ཚོ་ལ་རེད་བ། ཁྲ་ར་རེད། དེ་ལ་ཡོད་རེད། ཛེ་བྲ་ཚང་མ་ལ་ཡོད་རེད་ཟེར་བ། Zebras མང་ཚིག་ཆགས་འདུག་བ། So དེ་ལ་ག་བྲིས་པས། They dash a lot of homework to do. ཁོང་ཚོ་ལ་ནང་ལས་དཔེ་མང་པོ་བྲིས་ཡོད་རེད། དཔེ་མང་པོ་ལབ་a lot ལབ་ར། དཔེ་མང་པོ་བྲིས་ཡོད་རེད། ཡོད་རེད་ལབ་དེ་ལ་ they རྗེས་ལ་ག་འགྲོ་ར། Anjali and Priya dash many friends. Anjali དང་ Priya ལ་གྲོགས་པོ་མང་པོ་ཡོད་རེད། ཁོང་ཚོ་མི་གཉིས་ཡིན་ན་ང་ཚོ་ག་བྲིས་ར། Ketan dash a blue umbrella. Ketan ལ་ག་རེ་ཉི་གདུགས་ལབ་ན་རེད། ཆར་གདུགས་ལབ་ན་རེད། སྔོན་པོ་ཞིག་ཡོད་རེད་ར། Ketan ལ་ད་མི་གཅིག་ཡིན་ཙམ་པ་ལ་ have དང་ has ག་རེ་བྲིས་ར། Amirta dash12 crayons in this box. Amirta ལ་ག་རེ་ box འདི་ནང་ལ་སྒམ་འདི་ནང་ལ་ཨ་ནི་ཚོན་ཁྲ་12་ཡོད་རེད་ར། ཡང་ལང་ཚོན་ཁྲ་ད་ལྟ་ crayons ལབ་དེ། So Amirta མི་གཅིག་རེད་བ། དེ་བྱས། Piyush, Piyush ཡིན་ས་ར། Piyush dash a pet kitten. Kitten ལབ་ན་ཞིམ་ཕྲུག་ཡིན་པ། ཞིམ་ཕྲུག་ཆུང་ཆུང་ཞིག་ཡོད་རེད་ཁོ་ལ་ར། དེ་ཞིམ་ཕྲུག་ད་གཅེས་ནོར་ཅིག་ར། ཞིམ་ཕྲུག་གཅེས་ནོར། གཅེས་ནོར་ཞིམ་ཕྲུག་ལབ་ར་ལ། འདི་ཞིག་ཡོད་རེད། ད་འདི་མི་གཅིག་ཡིན་པ་བྱས་ར། Rajesh and Kiran dash hockey sticks. ཁོང་ཚོ་ར་ཇེཤ་དང་ཀི་རན་ལ་ག་རེ་ཡོད་རེད། Hockey sticks ཡོད་རེད། Hockey sticks ལབ་ན་ཧོ་ཀི་རྩེ་ས། ཧོ་ཀི་ལབ་ན་རྒྱུག་པ་ཅིག་གི་ཁ་ཚ་བོལ་ཆུང་ཆུང་འགྲོ། བོལ་རང་མ་ར། ཅིག་གོ་གོ་གོ་འགྲོ་ཅིག་དེ་འདྲའི་འཐེན་འགྲོ་འདུག་ཁ་ཤས་ར། ད་དེ་ཧོ་ཀི་ལབ་དེ་ཡང་ལུང་པ་ལ་ལོགས་ལོགས་འགྲོ་ཤི་ད། འདི་བྱས། ལབ་ཙམ་པ་ཁོ་མི་གཉིས་ཡོད་ན་ག་བྲིས་ར། དེ་ནས་ exercise གཉིས་པ་འདི། Look at the pictures and write sentences about the birds, animals with has, have. Use words, phrases from the box. Picture པར་རིས་ལ་ལྟ་བྱས་ཚིག་གྲུབ་དེ་ཚོ་བྲིས་ཤོག་ཨ། ག་རེ་སྐོར་ལ། About the birds, animals. བྱིའུ་ཡིན་ན་རེད། ཡང་ན་བྱ་རིགས་ཡིན་ན་རེད། ཡང་ན་དུད་འགྲོ་སེམས་ཅན་འདིའི་སྐོར་ལ་བྲིས་ཤོག་ཨ། ག་རེ་བེད་སྤྱོད་བྱེད་དགོས་རེད། Has དང་ have བེད་སྤྱོད་བྱེད་བྱེད་ར་སྐོར་ལ་བྲིས་ཤོག་ཨ། Use words བེད་སྤྱོད་བྱེད། ཚིག་འདི་ཚོ་བེད་སྤྱོད་བྱེད་ཤོག་ཨ། ར་ཚིག་ཡང་ན་ཚིག་ཚོགས། Phrases ལབ་ན་ཚིག་ཚོགས། ཚིག་གཉིས་གསུམ་ཡོད་མཁན་དེ་ཚོ་ལ་ཚིག་ཚོགས་ལབ་ར། From the box ཡི་གེ་གྲུ་བཞི་དེ་ནང་ཡོད་པའི་གི་ཚིག་ཡིན་ན་རེད། ཚིག་ཚོགས་དེ་ཚོ་བེད་སྤྱོད་བྱེད་ཤོག་ད་དེ་ཚིག་གྲུབ་བཟོ་ཡ་ལ། ད་long trunk ལབ་ན་གླང་ཆེན་གྱི་དེ་རིང་པོ་དེ་ཡིན་པ། དེ་སྣ་ཁུང་རིང་པོ་དེ། Red beak ལབ་ན། Beak ལབ་ན་བྱ་གི་མཆུ་ཏོ་དེ་ལ་ལབ་ཡོད་ར། དེ་དམར་པོ་བྱས། Sweet voice ལབ་ན་སྐད་སྙན་པོ། Long neck ལབ་ན་སྐེ་རིང་པོ་ར། Fins ལབ་ན་ཉ་དེ་ཚོ་ལ་དེ་གཤོག་པ་འདྲ་ཆུང་ཆུང་ཞིག་ཡོད་ད། དེ་ལ་fins བྱས། དེ་ནས་hump ལབ་ན་རྔ་མོང་གི་དེ་སྒང་དེ་སྒལ་པ་རྡོག་རྡོག་དེ་ཡིན་པ། 100 legs ལབ་ན་རྐང་པ་100ཡོད་མཁན། Pouch ལབ་ན་དེ་kangaroo ལ་ག་རེ་འདུག་ཁོ་སྤུ་གུ་ཉར་ས་འདྲ་ཅིག་འདུག་གྲོད་ཁོག་དེ་ལ། དེ་ལ་pouch ལབ་ཡོད་ས་རེད། སྤྱིར་བཏང་pouch ལབ་ན་ཅིག་བླུགས་ཆས་འདྲ་དེ་འདྲ་རིགས་ལ་pouch ལབ་ཆོག་དང་པོ་དེ་camels have a hump ར། Camels ལ་ནི་ག་རེ་ཡོད་རེད། འདི་རེ་ཡོད་རེད། ག་རེ་ཟ་hump རེ་ཡོད་རེད། ར་hump རེ་ཡོད་རེད། ད་ལྟ་ངས་ད་གིན་འདི་ལ་འགྲེལ་བཤད་ཏོག་ཙམ་ཁྱད་མཚར་ཞིག་རྒྱག་རྒྱུ་རུ་སོང་ལེ། དེ་ལ་ར། སུ་ནིལ་དང་ཨིན་དི་ར་ལ་ནེ་ཧ་ལ་ཀམ་པུ་ཊར་ཞིག་ལ་ཁོང་ཚོ་གསུམ་ཀ་ལ་སུ་གཅིག་ཡོད་རེད་གོ་དགོས་ས་མ་རེད་ད། ཁོང་རང་ཚོ་ལ་རེ་རེ་ཡོད་པ་དེ་གོ་ཆོག་ཡོད་ས་རེད། དེ་ས་ར་འོ་འདི་སེ་ཤེས་བྱས་བྱས། ག་ལ་ན་དེ་ལ་ག་རེ་camels have a hump ལབ་ཙམ་པ་ལ་ག་རེ། Camel ཚང་མ་ལ་གཅིག་ཡོད་གོ་མེད་བྱས། Camel རེ་རེ་ལ་ཡོད་པ་དེ་གོ་དགོས་རེད་བ། དེ་ནས་གཉིས་པ་དེ་a centipede has 100 legs རེད་བ། ད་centipede ཞིག་ལ་ག་རེ་ཡོད་རེད། རྐང་པ་100ཡོད་རེད། རེད་བ། So has བེད་སྤྱོད་བྱས། དེ་ལ་camels ལ་ནི་མང་ཚིག་རྒྱག་འདུག་བ། Camels བྱས་ཙང་have བེད་སྤྱོད་རེད། ད་དེ་ལ་camels ག་ཅིག་མང་ཚིག་རྒྱག་རེད། དེ་ལ་གཉིས་འདུག་བ། དེ་བྱས་ནས་མང་ཚིག་རྒྱག་རེད་བ། དེ་ལ་ག་རེ། གཅིག་མ་ཤེས་མི་འདུག་བསམ་པ་a centipede, a centipede ལབ་ར། ད་དེ་ལ་ག་རེ་ནེ་ཙོ་མང་པོ་འདུག་བ། So ག་བྲིས་རེད། Parrots have ག་བྲིས་རེད། དེ་ནང་ལ་red beak has, sorry, the parrots have a red beak བྲིས་ས་ར། དེ་བྱས། དེ་ནས་གླང་ཆེན་ལ་གླང་ཆེན་གཅིག་མ་ཤེས་མི་འདུག So an elephant has long trunk ར། དེ་ནང་བཞིན་གྱི་ཉ་རེད་དོ། Fish ལ་ཤིང་ར། So ཉ་གཅིག་མ་ཤེས་མི་འདུག་ཨ་ནི་ག་བྲིས་པ་ར། ཉ་ལ་fin ལབ་ཡོད་ར། Fins ར། འདི་ག་ས། འདི་གཤོག་པ་འདྲ་དེ་གཉིས་ཡོད་པ་ཅིག་ར། དེ་བྲིས་པ་བྱས། དེ་ནས་kangaroo ལབ་ཡོད་ར། Kangaroo ད་ལྟ་དེ་kangaroo ལ་ག་རེ་ཡོད་རེད། Pouch ཞིག་ཡོད་རེད་ལབ་ད་བྱས་ར། Kangaroo གཅིག་མ་ཤེས་མི་འདུག་སོ་a kangaroo ལབ་བྱས་ར། དེ་ནས་has བེད་སྤྱོད་བྱས་ར། ཨ་ནི་a pouch། དེ་ནས་བདུན་པ་དེ་giraffe རེད་དོ། Giraffe ལ་ག་རེ་ཡོད་རེད། སྐེ་རིང་པོ་ཡོད་ར། Long neck. So giraffes མང་ཚིག་རྒྱག་ར། ཁོ་གཉིས་འདུག་So giraffes have ག་རེ་རེད། Long neck. ད་འདི་ག་རེ་འདུག་འདི་བྱིའུ་ཅིག་རེད་ཤག་ད་འདི་བྱིའུ་མིང་ང་ཤེས་ས་མ་ད། ཁ་ཐུག་a bird ལབ་ན་གནད་འགག་མི་འདུག A bird has ག་རེ། སྐད་སྙན་པོ་ཡོད་རེད། Sweet voice ར། ཕལ་ཆེར་འདི་བྱིའུ་སྐད་སྙན་པོ་ཅིག་ཡིན་གྱི་ར། ང་ལྟ་ཤེས་མི་འདུག་ཁྱེད་ལ་ཁྱེད་ཚོ་ཧ་གོ་ན་བྲིས་རོགས་བྱ།